བཀྲ་ཤིས་བདེ་ལེགས། ད་དེ་ནི་ཁྱེད་ཚོ་གི་ནི་ཚེས་10་དང་25་གི་སྐོར་ལ་ཨ་ནི་དོན་དག་འདྲ་བོ་ཚིག་གཅིག་གཉིས་ཅིག་བཤད་སོང་བ་རེད། ད་སྤྱིར་བཏང་ཚེས་6་25་ཟེར་མཁན་དེ་ད་ང་ཚོ་ཡོངས་གྲགས་འདྲ་ཅིག་རེད། དེ་ནི་ང་ཚོ་ད་ཁ་ཤས་མཚམས་བསྡད་ཡས། ཁ་ཤས་བསྙེན་པ་རྒྱག་ཡས། ཁ་ཤས་སྒྲུབ་པ་རྒྱག་ཡས། ཉམས་ལེན་འདྲ་མི་འདྲ་ཡོད་རེད། ཨ་ནི་ཆོས་ཀྱི་ཐོས་བསམ། ཉམས་ལེན། བསྙེན་སྒྲུབ་ཟེར་ནས་འདྲ་མི་འདྲ་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ང་རང་ཚོ་ད་ཆོས་ཀྱི་ཆེད་དུ་ཆོས་བྱས་ནས་ཨ་ནི་ཉམས་ལེན་བྱེད་ཀྱི་ཅིག་སྔོན་འགྲོ་སྐྱེལ་ཟེར་འགྲོ། སྔོན་འགྲོ་དངོས་གཞི་ཟེར་འགྲོ། བསགས་སྦྱོང་སྤེལ་གསུམ་ཟེར་འགྲོ་མང་པོ་ཡོད་རེད། ད་བསགས་སྦྱོང་སྤེལ་གསུམ་ཟེར་ཡིན་དེ་ད་ང་ཚོ་སྔོན་འགྲོ་ནས་བརྒྱབ་ན། ཕྱག་འབུམ་རྒྱག་ཡས་ལ་སོགས་པ། མཎྜལ་འབུམ་རྒྱག་ཡས་ལ་སོགས་པ། ཡི་གེ་བརྒྱ་པ་འབུམ་ཀློག་ཡས་ལ་སོགས་པ། བླ་མའི་རྣལ་འབྱོར་འབུམ་བསགས་ཡས་ལ་སོགས་པ། ཨ་ནི་སྐུ་གཟུགས་ལ་ཨ་ནི་རྣལ་འབྱོར་གཅོད་ཀྱི་ཉམས་ལེན། བདག་འཛིན་གཅོད་ཡས་ཀྱི་ཉམས་ལེན་ད་འདྲ་མི་འདྲ་ཡོད་རེད། མདོར་བསྡུ་ན་ཚོགས་བསགས་ཡས་རེད། སྒྲིབ་པ་སྦྱང་ཡས་རེད། ཡེ་ཤེས་ཀྱི་སྐུ་མངོན་དུ་གྱུར་ཡས། སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ཀྱི་ཆེད་དུ་རེད། ད་ཆོས་བྱེད་སྟངས་འདི་ལ་འདྲ་མི་འདྲ་ཡོད་རེད། ད་ཆོས་བྱེད་ནས། གཞུང་ཐོས་བསམ་ལས་ཉམས་ལེན་བྱས་ནས། ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་ཡས། བྱང་ཆུབ་ཀྱི་སེམས་སྤེལ་ཡས་འདྲ་མི་འདྲ་ཡོད་རེད། ཨ་ནི་ད་འདི་ཚེས་10་25་ཟེར་མཁན་དེ། སྒོམ་ཉམས་ལེན་ཡང་འདུས། འདི་ནང་ལ་འདུས་པ། ཐོས་བསམ་སྒོམ་གསུམ་ཡང་འདི་ནང་ལ་འདུས་པ། བསྐྱེད་རྫོགས་ཉམས་ལེན། ཚོགས་བསགས་སྒྲིབ་སྦྱོང་། ཚང་མ་འདི་ནང་ལ་འདུས་པ། ཚང་མ་འདི་ནང་ལ་མ་འདུས་པ་མེད་པ། འོ་དེ་ཡིན་དུས་ད་ཚེས་10་25་ཟེར་མཁན་དེ་དཔེ་མི་སྲིད་མེད་དུ་མི་རུང་བ་ཅིག་འདི་དེ་ནང་ན་དེང་སང་ང་ཚོ་ཅིག་མི་གཅིག་རི་ཁ་ལ་སྒོམ་འདྲ་རྒྱག་དགོས་ན་ཡང་དེང་སང་ད་དཀོན་པོ་རེད། ཧ་ཅང་གི་བདག་འཛིན་སྤངས་ནས་བདག་འཛིན་བཅད་ནས་རི་ཁ་ལ་ཉམས་ལེན་བྱེད་མཁན་རྣལ་འབྱོར་པ་གཅིག་པུ་རི་ཁ་འགྲིམ་མཁན་དེ་ཧ་ཅང་གི་ཉུང་ཉུང་ཅིག་ཡིན་པ་ཡིན་དུས། ཚེས་10་25་ཟེར་མཁན་དེ་རྣལ་འབྱོར་ཕོ་མོ་མཉམ་དུ་འཛོམས་ནས་མཉམ་དུ་ཚོགས་ནས། དེ་ཡང་འདོན་ཡས་གཅིག་པོ་མ་ཡིན་པ། སྔགས་ཀློག་ཡས་གཅིག་པོ་ཡང་མ་ཡིན་པ། རྔ་རོལ་མོ་གཏོང་ཡས་གཅིག་པོ་ཡང་མ་ཡིན་པ། ཡི་གེ་དང་ཅིག་མ་ཎི་ལ་སོགས་པ་དབྱངས་བསྒྱུར་ཡས་གཅིག་པོ་ཡང་མ་ཡིན་པ། སྒོམ་ཉམས་ལེན་ཡང་ཡོད་པ། ཐོས་བསམ་སྒོམ་ཡང་ཡོད་པ། ཡ་གི་མགོ་སྐྱབས་འགྲོ་སེམས་བསྐྱེད་ནས་མ་གི་བསྔོ་བ་སྨོན་ལམ་བར་གྱི་དངོས་གཞི་དམིགས་མེད་ཐོག་མ་ལས། དེ་ཚོ་གདངས་དབྱངས་བསྒྱུར་ནས། བསྟོད་པ་ཕུལ་ཡས། ཕྱག་མཆོད་གསོལ་བ་འདེབས་ཡས་ཀྱི་དེ་འདྲའི་གི་ཅིག་ཉམས་ཡིན་ནའང་སྤྲོ་པོ། སྣང་བ་ཡིན་ནའང་སྤྲོ་པོ། དེ་འདྲའི་དང་ལྡན་པའི་སྒོ་ནས་ཚིག་ཟབ་མོ་གི་ཉམས་ལེན་དེ་འདྲ་ཡོད་པ་ཡིན་དུས། ཚེས་10་25་ཟེར་མཁན་དེ་དམིགས་བསལ་གྱི་གལ་ཆེན་པོ་ཅིག་འདུག་བསྐལ་པ་དུས་ཀྱི་ཐ་མ་ལ། ནི་ཉམས་ལེན་ཁ་ཤས་བྱེད་མ་ཐུབ་པ། ཁ་ཤས་བྱེད་མ་ལངས་པ། ཁ་ཤས་བྱས་ན་ཡང་དེ་ནི་གང་འཚམ་ནས་ཅིག་ཉོབ་ཏོ་ཆགས་ཡས་དེ་ནི་ཡོང་ག་དེ་མ་ཡིན་པ། ནི་ཚེས་10་25་ཟེར་མཁན་དེ། ཨོ་དེ་ནི་ཨ་ནི་མ་གཅིག་ཁྲོས་མ་ནག་མོ་གི་ཅིག་ཚོགས་མཆོད་ནས་བཏང་བ་ཡིན་ན་ནི་རྫོགས་པ་ཆེན་པོ་གི་དབྱངས་དེ་ཚོ་ཅིག་མི་ཚང་མ་ཅིག་སྣང་བ་སྤྲོ་མོ། སེམས་པ་སྤྲོ་དགོས་ཡས་ཀྱི་དེ་ནི་སྣང་བ་དེ་དབྱངས་བསྒྱུར་ཡས་འདུག་བ། འོ་དེ་འདྲ་ཡིན་པ་ཡིན་དུས་ནི་ཚེས་10་25་དེ་གལ་ཆེན་པོ་འདུག་ཞུ་ཡས་ཡིན། ཨ་ནི་ན་ནིང་ཞིག་ནས་ད་ལོ་གཉིས་ཙམ་འགྲོ་གི་ཡོད་རེད། ང་ཚོ་ཚེས་10་25་དེ་མུ་མཐུད་ནས་མ་འོངས་པ་ན་ད་དེ་དོལ་པོ་སྐྱིད་སྡུག་ཚོགས་པ་གི་དེ་ལྷ་ཁང་དེ། སྤྱིར་བཏང་ལྷ་ཁང་ཟེར་མཁན་དེ། དགོན་པ་ཡིན་ན་འདྲ། ལྷ་ཁང་ཡིན་ན་འདྲ། གཙུག་ལག་ཁང་ཡིན་ན་འདྲ། ཐོས་བསམ་སྒོམ་གསུམ་མེད་ན། ཨ་ནི་མཚན་ཉིད་མ་འདང་བ། དོན་དག་མེད་པ། ལས་ཀ་མེད་པ་ཅིག་རེད་ཀྱི་ཡོད་རེད། ད་རེས་ང་ཚོ་འདི་ཚོགས་ཏེ་ད་ནི་ཅིག་ད་འདི་འདྲའི་ཚེས་10་25་ཅིག་ རྒྱུན་ཆད་མེད་པར་ཡོད་པ་ཡིན་ན། ནི་ཐོས་པའི་རིམ་པ། སྒོམ་པའི་རིམ་པ། བསྐྱེད་པའི་རིམ་པ། རྫོགས་པའི་རིམ་པ་མང་པོ་ཞིག་འདི་ནི་ཉམས་ལེན་འདི་ནི་ཚང་ཡོད་པ་ཡིན་ན་འདི་དཔེ་མ་ཚད་གལ་ཆེན་པོ་འདུག་འོ་དེ་ཡིན་ན་ང་ཚོ་ཚང་མ་གི་ཨུ་ཚུགས་བྱེད་ཀྱི་ཡོད། དེ་ད་ལྟ་ལ་ཡིན་ན་ང་ཚོ་འདི་ནི་དབུ་མཛད་རེད། རྡོ་རྗེ་སློབ་དཔོན་བླ་མ་རྣམ་པ་རེད། ནི་རྣལ་འབྱོར་ཕོ་མོ་རེད། དཔེ་མ་ཚད་གལ་ཆེན་པོ་འདྲ་ཅིག་འདུག་འདི་གལ་པོ་ཆེ་ལ་ནན་ཏན་དམ་པའི་ཆོས་ལ་རྒྱལ་སར་དེ་ད་དུང་ཤུགས་རྒྱག་དགོས་ཡོད། ད་ང་རང་གི་སྙིང་ནས་རེ་བ་རྒྱག་གི་ཡོད། ཨ་ནི་རྣམ་པ་ཚང་མ་གི་ཐུགས་ལ་འདི་འདྲའི་བཞག་རོགས་གནང་། འདི་ཊི་ཝི་གསན་གཟིགས་གནང་མཁན་གྱི་ཨ་ནི་རྣམ་པ་ཐུགས་ལ་བཞག་ནས་འདི་ལ་ད་དུང་དོ་སྣང་ཆེ་རུ། གཅིག་གིས་གཅིག་ལ་རྒྱབ་སྐྱོར་ཆེ་རུ། ད་དེ་འདྲ་འདྲའི་ཉམས་ལེན་ལ་ཡིན་ན་བརྩོན་དུ་ཏོག་ཙམ་རོགས་རམ་བྱེད་མཁན་གྱི་ཡིན་ན་ཤུགས་ཆེ་རུ་དེ་འདྲ་འགྲོ་ཡ་དེ་གལ་ཆེན་པོ་འདུག་དྲན་གྱི་ཡོད། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།